ནི་གཙུག་ལག་ཁང་གི་གླིང་དང་ནི་རྫོང་གཞིས་ཁ་ལྷ་ཁང་དགོན་སྡེ་ནི་འོང་ནུ་གི་གླིང་དང་ནི་རོག་སྟོན་འཕགས་པའི་དགེ་འདུན་བཞུགས་ས་ག་ནི་ཚོགས་གདན་ཨ་ནི་ཐུབ་ཅ་གི་ལ་ནི་འོང་ནུ་ཐམས་ཅད་ཀྱི་རང་མཇལ་བའོ་ཕེ། ནི་འོང་ནུ་འཕགས་པའི་དགེ་འདུན་བཞུགས་ས་ག་ཚོགས་གདན་ཐུང་ཀ་ནི་ཨའི་ཏེན་འཇིག་རྟེན་པ་བ་གི་ནི་ལང་མེ་དང་བི་ཏ་བེ་དང་ནི་འོང་ནུ་ཚོགས་གདན་འགོག་ལྡི་ལི་ལ་སོགས་པ་ནི་ཨ་ལེ་མ་ན་ལ་དང་ནི་འོང་ནུ་ག་སྐོར་གྱི་རྗེས་གཟིགས་མོ་ཏུ་རུ་ཞུ་ལེ། ཚོགས་གདན་དང་ག་ཆོ་ནི་རོག་སྟོན་འཕགས་པའི་དགེ་འདུན་བཞུགས་ས་ག་གི་བ་ལ། ཨའི་ཏེན་འཇིག་རྟེན་པ་བ་གི་རོག་སྟོན་འཕགས་པའི་དགེ་འདུན་བཞུགས་ས་ག་ནི་འོང་ནུ་ཚོགས་གདན་ཐུང་གི་གླིང་དང་ནི་བི་ཏ་པ་དང་ནི་འགོག་ལྡི་བ་ནི་ལང་མ་ལ་སོགས་པ་འོང་ནུ་ད་བུ་ཨན་འདི་ཐང་འདི་ནེ་ལ་རང་སྟེང་ག་གི་ག་བསོད་ནམས་སྐམ་པའི་གི་ལ་དང་ནི་ཞུ་ལེ། ནི་ཨའི་བ་བསོད་ནམས་སྐམ་ནེ་ཀེ་ལ་བྱ་བ་ལམ་འགྲོ་ལེགས་པོ་ཨོ་ཕེ་མ་ན་བ། རང་གི་མི་བ་ག་ལའི་ཕྱི་ལུས་ཧང་ད་བུ་དོན་དག་སྒྲུབ་པའི་ཆོ་ནི་བུ། འོང་ནུ་ཐམས་ཅད་དོན་དག་སྒྲུབ་པའི་མར་པ་ག་དང་། མི་མཐུན་པའི་རྐྱེན་ཐམས་ཅད་ནི་རང་ག་འཁོར་ནི་ཨོ་ཕེ་ཨ་ནི་ཞུ་ལེ། བསམ་པའི་དོན་དག་སྒྲུབ་པའི་ཁེ་བ་ག་ཧང་ཅ་མོ་ནི་འོང་ནུ་ཐམས་ཅད་རང་གི་མི་བ་ལྟར་དུ་སྒྲུབ་པའི་མར་པ་ནི་འོང་ནུ་ཐམས་ཅད་རྐྱེན་ཧང་ག་བརྟེན་ནི་གི་ལ་ཡ་ད་ནི་ལ་རང་ག་བསོད་ནམས་སྐམ་པ་ག་དོན་དག་གི་བ་ལ། འོང་ནུ་ཨ་བ་གི་བརྟེན་ནི་རོག་སྟོན་འཕགས་པའི་དགེ་འདུན་བཞུགས་ས་ག་ཚོགས་གདན་ན་ནི་འོང་ནུ་ཐུང་ཀ་ལང་མེ་དང་བི་ཏ་བེ་དང་ནི་འགོག་ལྡི་ལི་ལ་སོགས་པ་རྩ་བ་ནི་ཟེ་བེ་མང་པ་ཨ་ནི་ཞུ་ལེ། ནི་ཚེ་དབང་གི་ལ་ཏ་ཀ་མང་ཐུ་ཨ་ནི་ཐུར་དང་ནིག་ཙིང་ག་ནོག་ས་མི་ནི་ནི་འོང་ནུ་ད་བུ་ཚོགས་གདན་ཐུང་ཀའི་གླིང་དང་ནི་བི་ཏ་པ་དང་ལང་མེ་ག་དང་འགོག་ལྡི་ལི་ལ་སོགས་པ་ཐེ་ཚོམ་ཧང་རང་མ་བ་ག་ནི་འོང་ནུ་ད་བུ་ཨ་ལེ་ག་བུ་ཉེན་ཁ་ཅ་གི་ལ། ནི་ཚེ་དབང་གི་ནི་འོང་ནུ་ད་བུ་ཨ་ལུ་བུ་ཨན་ཆོ་དུ། ཨོམ་འཕགས་པའི་དགེ་འདུན་བཞུགས་ས་རོག་སྟོན་ཚོགས་གདན་ཐུང་ཀ་རང་སྟེང་ནི་ལང་མེ་གི་ནེ་ལ་རང་སྟེང་ག་ཡོན་ཏན་ཁེ་བུ་ཀིན་འཕགས་པའི་དགེ་འདུན་ག་ཡོན་ཏན་ཧང་ད་བུ་ཅ་མོ་འོང་ནུ་ད་བུ་རང་རང་སྟེང་ག་གི་ག་ཚང་པའི་ཁེ་ལེ་ཨ་ནི་ཞུ་ལེ། ནི་ཨོམ་འཕགས་པའི་དགེ་འདུན་ད་ག་རང་རོག་སྟེ་ཡོན་ཏན་ག་ཞིང་གི་ལ་ཨ་ནི་གསུང་མ་ཅ། བསོད་ནམས་ཀྱི་དཔལ་གྱི་ཞིང་ཨ་ནི་བུ་གསུང་མ་ཅ། རོག་སྟོན་འཕགས་པའི་དགེ་འདུན་དང་ག་ནི་ཨའི་ཏེན་འཇིག་རྟེན་པ་བ་གི་ཐལ་མོ་སྦྱར་ནི་ནི་ཕྱག་འཚལ་བའི་ག་ཡུལ་མཆོག་ཏུ་གྱུར་པ་ཐུར་གི་ལ་ནི་འོང་ནུ་ད་བུ་ཐུར་བུ་གསུང་མ་ཅ་གི་ལ། འོང་ནི་ཨ་ལ་ཀམ་ནི་འཕགས་པའི་དགེ་འདུན་ག་ཡོན་ཏན་ཆོ་བ་ད་བུ་རང་ནི་ཨའི་ཏེན་པ་ག་གི་ག་ཡོན་ཏན་ཨོ་ཕེ་ག་ཀ་ལུ་ཅ་གི་ལ། ནི་འོང་ནི་ཨ་བ་གི་བརྟེན་ནི་འཕགས་པའི་དགེ་འདུན་བཞུགས་ས་ག་ཚོགས་གདན་ཐུང་ཀ་ཨའི་བ་གི་ལང་མེ་ལ་སོགས་པ་རྩ་བ་ནི་མ་རུང་པ་ཨ་ནི་འོང་ནུ་ད་བུ་ཐུར་ཞུ་ལེ། ནི་ཨོམ་ཨའི་བ་གི་ཧ་གོ་ནི་འཕགས་པའི་དགེ་འདུན་བཞུགས་ས་ག་ཚོགས་གདན་ཐུང་ཀ་ནི་འོང་ནུ་ད་བུ་ཆོ་འཐང་འདི་ནེ་ལ་ནི་འོང་ནུ་ད་བུ་བསོད་ནམས་སྐམ་པའི་གི་བ་ལ་དང་ནི་ཧ་གོ་ནི་ནི་འོང་ནུ་ད་བུ་མ་བཞུགས་ཐང་འདི་ནེ་ལ་རང་སྟེང་ག་གི་ག་བསོད་ནམས་བསགས་པའི་ག་ཡུལ་མཆོག་ཏུ་གྱུར་པ་བུ་འོ་ཐུ་གི་ལ་དང་ནི་བུ་ཐུར་གསུང་མ་ཅ་གི་ལ། ནི་རང་སྟེང་བསོད་ནམས་བསགས་ནི་ཀེ་ལ་བསམ་པའི་གི་དོན་དག་ཐམས་ཅད་འགྲུབ་པའི་གི་ལ་དང་ནི་ཐུར་བུ་གི་ལ་མེ། ནི་བྱ་བ་ལམ་འགྲོ་ནི་ལེགས་པོ་ཨོ་ཕེ་ཨ་ནི། རང་གི་ཨ་ལེ་ཁེ་བ་ག་ལའི་ཕྱི་ལུས་ཧང་ཅ་མོ་སྒྲུབ་པའི་ཁེ་བ་ག་ལའི་ཕྱི་ལུས་ཧང་ཅ་མོ་འོང་ནུ་ཐམས་ཅད་འགྲུབ་པའི་གི་ལ་ཨ་ནི། མི་མཐུན་པའི་རྐྱེན་ཐམས་ཅད་ཟློག་ནི་ནི་མཐུན་པའི་རྐྱེན་ཐམས་ཅད་ནི་རང་ག་འཁོར་ནི་ཨོ་ཕེ་ཨ་ནི། འོང་ནི་ཨ་ལ་ཀམ་ནི་ཨའི་བ་གི་འཕགས་པའི་དགེ་འདུན་བཞུགས་ས་ག་ཚོགས་གདན་ཐུང་ཀ་རྩ་བ་ནི་ལང་མེ་ལ་སོགས་པ་མ་རུང་པ་དང་ནི་ཞུ་ལེ། ནི་རོག་སྟོན་རྒྱ་གར་འཕགས་པའི་ཡུལ་ག་ནི་བྱང་ཆུབ་སེམས་དཔའ་ཐུར་བཞུགས་པ་ཅ་ནི་གི་བ་ལ་མེ། ནི་རོག་གི་འཕགས་པའི་དགེ་འདུན་བཞུགས་ས་ག་ཚོགས་གདན་ཐུང་ཀ་བཞུགས་པའི་ག་ཉ་རང་ཐའི་འཕགས་པའི་དགེ་འདུན་བཞུགས་ས་ག་ཚོགས་གདན་ཐུང་ཀ་ཨོམ་འཕགས་པའི་དགེ་འདུན་མང་པོ་བཞུགས་པ་ཨ་ལ་ཀམ་ནི་འོང་ནུ་ག་ཕུར་རྩི་སྟེ་ཤུམ་སྟེ་ནི་འོང་ནུ་ཚོགས་གདན་ཐུང་ཀ་ཆག་ཆག་གི་བ་ལ། ནི་འོང་ནུ་ཐམས་ཅད་རོག་སྟོན་བྱང་ཆུབ་སེམས་དཔའ་རོག་སྟོན་གྱི་འཕགས་པའི་དགེ་འདུན་ག་ཚོགས་གདན་ཐུང་ཀ་ཤུམ་དང་ཕུར་རྩི་བ་ནི་འོང་ནུ་ཆག་གི་ཨ་ནི་གདུང་ནི་ཕུར་རྩི་བ་དང་ཤུམ་པ་འོང་ནུ་ད་བུ་ཞེ་བ་ག་ལོ་རྒྱུས་མང་པོ་ཅ་གི་ལ། འོང་ནི་ཨ་ལ་ཀམ་ནི་འཕགས་པའི་དགེ་འདུན་ད་ག་རང་ཡོན་ཏན་ཧང་ད་བུ་ཅ་གི་ལ་མོ། གཟི་བརྗིད་ཧང་ད་བུ་ཅ་གི་ལ་མོ། བྱིན་རླབས་ཧང་ད་བུ་ཅ་གི་ལ་མོ། འོང་ནུ་རོག་གི་ཁེ་ནི་ཨ་བ་གི་བ་ལ་མེ་ནི་ཨའི་བ་གི་བུ་འོང་ནུ་ད་བུ་གི་བ་ལ་དག་པ་ཐུར་ཁེན་མི་ཁེ་བ་ཁག་ཆི་ལུ་ཅ་ནི་ཞུ་ལེ།